ཁྱེད་རང་ཚོ་ངེད་ཀྱི་YouTube channel བསྟན་འཛིན་Family ལྟ་བ་རེད། ད་ད་རིང་ངེད་ཀྱི་video དེ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ལབ་ན། ངེད་ཀྱི་པ་རན་ཌ་བཟོ་དགོས་བསམ་སོང་། ཨ་ནི་ངེད་ཀྱི་པ་རན་ཌ་དེ་སྟབས་བདེ་བོ་ཐོག་ནས་ག་འདྲ་བཟོ་དགོས་རེད། ཨ་ནི་འོན་ཏེ་རང་ཚོ་ལ་ཅིག་སྟོན་དགོས་བསམ་སོང་། ཨ་ནི་ང་ཚོ་ཨ་ལུ་པ་རན་ཌ་བཟོ་ཡ་ལ་དང་པོ་ངས་ནི་ང་ཚོ་གལ་ཆེ་ཤོས་དེ་ཨ་ལུ། ཨ་ལུ་དེ་ཀུ་ཀར་ནང་ལ་རྡོག་རྫས་སི་ཊི་ལྔ་རྒྱག་དགོས་རེད། ག་ཅི་ན་ཏེས་ཡ་ཨ་ལུ་ཡ་ནང་ལོགས་ཡག་པོ་ཚོས་ཁ་ཆང་ཆུ་ནང་ཚོ་རྫི་དོང་དང་ཨ་ནི་བག་ལེབ་ཡང་ཚོས་དོང་དེ་གའི་ལས་སླ་བོ་ཡག་པོ་ཡོད་རེད། ཨ་ནི་དེ་ང་ཚོ་པ་རོ་ཟེར། པ་དེ་ང་ཚོ་ག་འདྲ་ཟེར་རེད། ནམ་རྒྱུན་ང་ཚོ་བག་ལེབ་ལ་ཏེས་ཤིག་བརླག་ཟེར་རེད་ཡོ། ང་ཚོ་ནམ་རྒྱུན་བག་ལེབ་བཟོས་དོང་ནང་བཞིན་ཏེས་བརླག་ཟེར་རེད། ཨ་ནི་དེ་ང་ཚོ་བཙོང་ཞིབ་ཞིབ་བཙོང་དེ་ཞིབ་ཞིབ་ཡོད་ན་ཡག་ག་ཡོད་རེད། འདི་ནང་ལ་ངེད་ཀྱི་མ་ས་ལ་འགྲོ་ཁ་བླུག་གོ་ལ་ན་ང་ཚོ་འདི་ཅཱཊ་ཡོད། ཅཱཊ་མ་ས་ལ། ཅཱཊ་མ་ས་ལ་ང་ཚོ་པ་ནི་པུ་རི་མཉམ་བེད་སྤྱོད་བྱས་ཏེ་མ་ས་ལ་འདི་རེད་ཡོད། འདི་རེད་ཚྭ། ཚྭ་དེ་ཞིག་ད་ང་ཚོ་ཁ་རེ་ཨ་ལུ་མང་ཉུང་ལ་དཔག་ཡོད་ན་ང་ཚོ་ཚྭ་བླུག་གོ་རེད། ཨ་ནི་ངས་དང་པོ་ངས་ནི་ངེད་ཀྱི་ཨ་ལུ་དང་ཨ་ནི་བཙོང་དེ་ཚོ་ག་འདྲ་མིག་སི་བྱེད་སྟངས་རེད། འོ་དེ་ངས་ཅིག་སྟོན་དགོས་བསམ་སོང་ཁྱུག་ཟིག་ཨ་ནི་དང་པོ་ངས་ནི་ཨ་ལུ་འདི་ཚོ་བླུག་ར། ཨ་ལུ་འདི་ཚོ་དེ་སྣུར་ཡག་པོ་བྱས་ནས་ཡོད་ར། ཨ་ལུ་འདི་ཚོ་ག་མང་མང་སྣུར་ཐུབ་ན་ག་ཡག་ཡག་སྣུར་ཐུབ་ན་ཡག་དེ་ག་ཟིག་ཡག་ག་ཡོད་རེད། ཨ་ལུ་འདི་ཚོ་ཡག་པོ་ཞིག་མ་སྣུར་ན་ཨ་ནི་ཅི་ན་ང་ཚོ་འདི་ག་ལ་བག་ལེབ་ནང་བླུགས་བྱས་ནི་བག་ལེབ་སྒྲིག་སྒྲིག་བཏང་དོང་དོང་ནི་ཡང་བག་ལེབ་རེད་འདུག་དོ། འོན་ཅི་ནི་ཨ་ལུ་འདི་ཚོ་ཏེས་ག་ཡག་ཡག་སྣུར་ན་ཏེས་ཡག་པོ་འགྲོ་འདུག་ཨ་ནི་ང་ཚོ་ཨ་ལུ་འདི་སྣུར་ཚར་ན་འདི་ག་ལ་སི་འདི་ལོ་ག་རེ་བཙོང་དེ། བཙོང་དེ་བླུགས་ཚར་ན་ནི་ང་ཚོ་ལག་པ་གིས་ཡག་པོ་བྱས་ནས་ཡང་འདི་ཞོར་བཙོང་དང་ཨ་ནི་མ་ས་ལ་དེ་ཚོ་པོར་ཚྭ་མ་ས་ལ་དེ་ཚོ་པོར་བླུགས་ཚར་ན་ལག་པ་ཡག་པོ་བྱས་ནས་སྣུར་ར། ཚྭ་དེ་སོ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 ་ད་མང་ཉུང་ཁ་རེ་ཨ་ལུ་མང་ཉུང་ལ་དཔག་ཡོད་ན་ཚྭ་དེ་བླུགས་ར། ད་ལྟ་ངེད་ཀྱི་འདི་ན་ཨ་ལུ་མང་པོ་ཞེ་དྲག་ཡོད་མ་རེད། འོན་ཀྱང་ངེད་ཀྱི་ཚྭ་ཏེས་ཤིག་བླུགས་ཡིན་པ། ཨ་འདི་ནེག་སི་མ་ས་ལ་ཅཱཊ་མ་ས་ལ་འདི། ཅཱཊ་མ་ས་ལ་འདི་ང་ཚོ་ག་ཅིག་བླུགས་ཡོད་ལབ་ན་ཨ་ལུ་ལ་བྲོ་བ་ཏེས་ཤིག་ཡག་པོ་ཐོན་གྱི་རེད། ཅཱཊ་མ་ས་ལ་ཡ། འདིའི་ཚབ་ལ་ཁྱེད་རང་ཚོ་ཡང་ནང་ལ་མ་ས་ལ་ཨེ་ཝེ་ལེ་བལ་ག་རེ་ཡོད་ན་གཞན་པ་བླུགས་ན་ཡང་འགྲིག་གི་རེད། ག་རམ་མ་ས་ལ་བླུགས་ན་ཡང་འགྲིག་གི་རེད། ཡིན་ན་ག་རམ་མ་ས་ལ་ཚོ་གི་མང་པོ་མ་བླུགས་ན་ཏེས་བླུགས་པ་ཆ་ཤས་བྲོ་བ་ཡག་པོ་ཐོན་གྱི་འདུག་མང་པོ་བླུགས་པ་ཆ་ཤས་ཡང་ག་རམ་མ་ས་ལ་དེའི་བྲོ་བ་དེ་ཁྱད་མཚར་པོ་ཆགས་འགྲོ་གི་རེད། ད་དང་པོ་ངས་ནང་ཚོ་ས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 ོ་བག་ལེབ་ག་རེ་བག་ལེབ་ཆེ་ཆུང་ལ་དཔག་ཡོད་ན་ང་རང་ཚོ་པ་སོ་སོ་ཚད་བརྒྱབ་ནས་བཀོག་ར། ད་ང་ཚོ་དེ་ལ་ཏེས་བག་ལེབ་ཆེན་པོ་བཟོས་ར། ནང་ཆེན་ཏེས་ཤིག་པ་ཏེས་ཤིག་ཆེ་བཟོས་མ་རེད། ད་དེ་པ་དེ་དེ་བཀོག་ཚར་ན་གོ་གོ་ཡག་པོ་བཟོས། དང་པོ་ངས་པ་དེ། པ་དེ་གོ་གོ་ཡག་པོ་བཟོས་ཚར་ན་ཨ་ནི་ཅི་ནི་དཀྱིལ་མ་ལ་ཁོག་སྟོང་ཅིག་བཟོས་ར། ག་ཅི་ལབ་ན་ད་དེ་ནང་ང་ཚོ་ཨ་ལུ་བླུགས་ར། འདི་འདྲ་བྱས་ནས་ལག་པ་གིས་ལེབ་ལེབ་བཟོས་བཟོས་བྱས་ནས། ཡ། ད་འདི་ནང་ཚོ་ཨ་ལུ། ཨ་ལུ་མང་པོ་མང་པོ་མ་བླུགས་པ་བྱེད་ར། ཨ་ལུ་ཏེས་ཅིག་བླུགས། ཨ་ལུ་མང་པོ་མ་བླུགས་པ་བྱས་ན་ང་ཚོ་ཨ་ལུ་དེ་ཚོ་པོར་ཕྱི་ལོགས་ཐོན་འགྲོ་ར། ད་འདི་ཨ་ལུ་འདི་བླུགས་ཚར་ན་ནི་ང་ཚོ་མོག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 ་བཟོས་ཡོད། མོག་མོག་གོ་མོག་མོག་གོ་གོ་བཟོས་ཡོད། འོ་ན་ཞིག་བྱས་རེད། ག་ཅི་ན་མི་མང་ཆེ་པོ་ར་འདི་མེ་ཐར་འདི་ལ་ཡོད་ཏེས་ཤིག་ཁོ་ཚོ་ཁ་ཤས་འོ་འདི་ཁ་དེ་ཡག་པོ་རྒྱག་མ་ཐུབ་ནི་ཡོད། པ་མང་པོ་ཅིག་ཕྱི་ལོགས་ཐོན་འདུག་ཨ་ལུ་འདི་ཚོ་ཡོད། ཨ་ལུ་འདི་ཚོ་པོ་ར་པ་ཡི་ཕྱི་ལོགས་ཐོན་ནི། ནང་ལོགས་པི་རེས་བྱེད་ཀྱི་བྱེད་ཀྱི་བྱེད་ནི་ཡོད། ནང་ལོགས་པི་རེས་བྱེད་ཀྱི་བྱེད་ཀྱི་བྱེད་ནི། ཁ་དེ་མོག་མོག་ན་ཞིག་རྒྱག་ཡ་རེད། དེ་ད་དེ་ཁ་དེ་ཡག་པོ་ཆགས་ས། ཁ་དེ་ཡག་པོ་ཆགས་ས་ནི་ཏེས་ཤིག་ལག་པ་གིས་འདྲེ་བྱས་ནས་ཡར་འདི་བྱས། ཨ་ནི་ཁ་རྦད་སྐོར་བཙུམ་བྱས། ད་དེ་ཁ་དེ་པོ་ར་ཡག་པོ་བཞིན་བཀག་ཚར་ན། ང་ཚོ་འདི་ལ་ཨ་ཊ་དེ་བྱུག་ཨ་ཊ་ཏེས་བྱུག་པ་ཆ་ཤས་ང་ཚོ་རྒྱུག་རི་ལ་སྦྱར་གྱི་མ་ར། ཨ་ནི་བག་ལེབ་ནི་གོ་གོ་བྱས་ཡག་པོ་དཔེ་བྱས་ཡོད། གཞན་པ་ཨ་ཊ་མ་བྱུག་ཡ་སང་གི་རྒྱུག་རི་དང་ཨ་ནི་བ་ལ་བེ་ལན་བེ་ལན་ལས་ར། ད་བེ་ལན་བོད་པ་དང་ག་ལས་ཀྱི་ན་ཧ་གོ་མ་ས་ཏེས་འདྲ་པོ་བྱས་ཤིག་ད་དེ་རྒྱུག་རི་གི་མ་པི་རེས་བྱེད་དོན་དུ་ཤུགས་ཆེན་པོ་པི་རེས་མ་བྱེད། ཤུགས་པོ་ཆེན་པོ་པི་རེ་སི་བྱེད་ཡ་ཆ་ནང་ལོགས་ཀྱི་ཨ་ལུ་དེ་པོ་ར་ཡང་ཕྱི་ལོགས་ཐོན་ཡོང་གི་ར། བག་ལེབ་རེད་འགྲོ་ན་ནི་ཡག་པོ་ཆགས་ཀྱི་མ་རེད། ཨ་ནི་ང་ཚོ་བག་ལེབ་སྒྲིག་སྒྲིག་བཏང་ཚར་གཞུག་ལ་ཨ་ནི་ང་ཚོ་གི་ཏ་བ་དེ་རེ་ཌི་བྱས་ན་ར། ཏ་བ་དེ་ཏོག་ཙམ་ཞིག་དྲོ་ལོ་མོ་ལོ་ཅིག་ཚ་བོ་ཞིག་བཏང་བཞག་འོར། ཨ་ནི་ང་ཚོ་དེ་ཏ་བ་དེ་ཞེ་དྲག་ཚ་བོ་མ་བྱོས་ར། ཏོག་ཙམ་དྲོ་ལོ་མོ་ལོ་ཚ་བོ་བཟོས་ཚར་ན་ཨ་ནི་འདི་སྒང་ལ་ཨ་ནི་ང་ཚོ་བག་ལེབ་དེ་གི་ཤར་ཁའི་བླུགས་བཞག་ནས། མི་ཁ་ཤས་ཡང་སྔོན་ལ་སྣུམ་སྔོན་ལ་བྱུག་རེད་ཡ། ཡིན་ན་ཁ་ཤས་སྣུམ་སྔོན་ལ་བྱུག་པ་བཞག་ན་ཡ་བག་ལེབ་ཏོག་ཙམ་ཞིག་མཁྲེགས་པོ་སླེབས་འགྲོ་ཆེ་རེད་ཡ། ཨ་ནི་ང་ཚོ་བག་ལེབ་དེ་ག་རེ་རེད་བ་དེ་ཏོག་ཙམ་ཞིག་ཡར་འབོད་ཡོང་པ་བཞག་ན་ཡ་ཨ་ནི་ཨ་ལོ་ཞིག་རྒྱག་ད་དེ་ང་ཚོ་བག་ལེབ་སྒང་དེ་ཏོག་ཙམ་ཞིག་ཚོས་ད། ད་འདི་ནེག་སི་ཨ་ནི་ང་ཚོ་འདི་སྒང་ལ་སྣུམ་དེ་ཞིག་གི་འདྲེ་ག་ལེ་ག་ལེ་བྱོས། སྣུམ་དེ་འདྲའི་བྱོས་དང་འདི་སྣུམ་དེ་པོ་ར་འཕེལ་པོ་ར་ལ་འཕེལ་ཐུབ་ན་ཡག་པོ་དཔེ་རེད། ག་ཅི་ལབ་ན་པོ་ར་འདྲ་མཉམ་འགྲོ་ཅིག་ཚོས་འགྲོ་ར། ད་ག་རེ་སྣུམ་འདི་བྱོས་ཚར་ན་ཨ་ནི་འདི་ནེག་སི་ཅིག་ཨ་ལོ་ཅིག་རྒྱག་བྱ། དེ་ཤུ་པོ་ར་བ་གི་ཏོག་ཙམ་ཞིག་ཡ་ཚོས་དེ་ར། ཨ་ནི་འདི་སྒང་ལ་གི་སྣུམ་ཏོག་ཙམ་ཞིག་བྱོས། ང་ཚོ་སྣུམ་འདི་རྗེས་ལ་ག་ཅིག་བྱུག་དགོས་ལབ་ན་ཡ། སྣུམ་འདི་ག་ཅིག་རྗེས་ལ་བྱུག་པ་བྱས་ན་ཡ་ཏོག་ཙམ་བག་ལེབ་ཀི་རི་སི་པི་འགྲོ་ཏོག་ཙམ་ཡག་པོ་འགྲོ་ཆེ་ཡ་བག་ལེབ་ཀྱི་བྲོ་བ་འདི། གཞན་པ་སྣུམ་སྔོན་ལ་བྱུག་པ་བྱས་ན་བག་ལེབ་འདི་ཏོག་ཙམ་སྣུམ་འདྲ་སྣུམ་འདྲ་བག་ལེབ་སླེབས་འགྲོ་ཆ་ཡ་ཅོ། འོ་འདི་ཨ་ནི་ཞུ་ཞུ་ཡག་པོ་ཆགས་ཀྱི་མ་རེད། ཡ་ཨ་ནི་ང་ཚོ་དེ་ད་དེ་བག་ལེབ་དེ་ཁྱེད་རང་ཚོ་ཡག་པོ་ད་ཚོས་སོང་བསམ་ཁ་ཤས་བསད་བཞག་ན་འགྲིག་གི་རེད། ད་དེ་ང་ཚོ་སརབ་བྱེད་ཡ་ཆེད་དུ་རེ་ཌི་རེད་བག་ལེབ་དེ། ཡ་ད་ང་ཚོ་དེ་སརབ་བྱེད་དོན་དུ་ཡ། ཕའི་ནལ་རི་ཛལ་རེད། ད་དེ་ང་ཚོ་ཟ་དོན་དུ་ག་རེ་ང་ཚོ་ཁྱེད་རང་ཚོ་ཡ་ཁ་ཅིག་ནང་ལ་མགྲོན་པོ་རུ་སླེབས་ཡོད་པ་ཞིག་ན་དེ་མཉམ་དུ་སརབ་བྱེད་ན་འགྲིག་གི་རེད། ཨ་ཅར་མཉམ་དུ་སརབ་བྱེད་ན་འགྲིག་གི་རེད། མར་མཉམ་དུ་ད་བེ་སི་རེད་ཡུ་ནོ། ཡ་ཨ་ནི་ཁྱེད་རང་ཚོ་ཚང་མ་ངེད་ཀྱི་ཅེ་ནལ་འདི་ལ་ཁ་ཅིག་ཏོག་ཙམ་ཞིག་གིས་རང་ཚོ་ལ་ནོ་ལེཇ་གསར་པ་འགྲོ་ད་ཅིག་བཟོ་སྟངས་རེ་སི་པི་གསར་པ་འགྲོ་རག་ན་སྐུ་མཁྱེན་ང་ལ་like, share and support ཡིན་གཅིག་མིན་གཅིག་ཞུ་རོགས་བྱེད། ཨ་ནི་ཁྱེད་རང་ནེག་སི་ཊའིམ་ང་ག་རེ་ག་བཟོ་དགོས་ཡོད་མེད་སྐུ་མཁྱེན་ཀོ་མེན་ཊི་བར་ལ་བཞག་རོགས་བྱེད། ཡ་ཨ་ནི་ཐུགས་རྗེ་གནང་།